ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་8་དང་། ཕྱི་ལོ་2022་ལོའི་ཟླ་བ་7་པའི་ཚེས་7་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་སྤུངས་ཤེས་རབ་གླིང་གི་སྐབས་དང་པོའི་སྨན་རྩིས་སློབ་གཉེར་བའི་བསླབ་པ་མཐར་སོན་གྱི་མཛད་སྒོར་ཆེད་ཕེབས་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནང་པའི་སློབ་གཉེར་ཁང་དབུ་བརྙེས་པའི་མཛད་སྒོར་དམིགས་བསལ་སྐུ་མགྲོན་དུ་ཕེབས་ཞུགས་གནང་བའི་སྐོར། ད་ག་ནང་བཞིན་དབྱིན་ཡུལ་སྐུ་ཚབ་དོན་གཅོད་དང་དྲུང་ཆེ་རྣམ་གཉིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུར་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་7་པའི་ཚེས་6་སྟེ་ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེ་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོར་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་ནས་ཡོད་པའི་བོད་མི་དང་མགོན་པོ་གང་ཉིད་མཆོག་ལ་དད་གུས་ཞུ་མཁན་རྒྱལ་སྤྱིའི་ཆབ་སྲིད་མི་སྣ་སོགས་མི་གྲངས་ལས་འདས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཁ་སང་སྔ་དྲོར་བཞུགས་སྒར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་༧གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དབུ་འབྱེད་མཛད་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། ཅེས་རྒྱལ་བ་རིན་པོ་ཆེའི་སྐྱེས་སྐར་ལ་དུས་ཆེན་བྱས། ཚང་མ་ལོ་དངོས་གནས་དེ་འཛུམ་ཤིག་ཤིག་རུ་ཞིག་གིས་ཅེས་དགའ་སེམས་ཁྲོད་འཁོལ་བསྡད་པའི་ངང་ནས་ད་འདུག་སེ་རུག་རུག་བྱེད་དགོས་རེད། ཐུགས་རྗེ་ཆེ་ཟེར་ཡིན། དངོས་གནས་དྲང་གནས་ཀྱི་དུས་ཚོད་གཉན་འཕྲང་ད་ཧ་ལས་པ་ཅིག་གི་ད་དུས་ཚོད་དེ་ཨ་ནི་ངས་ཅིག་ཏཱ་ལའི་བླ་མའི་མིང་འཁྱེར་བྱས་གང་ལྟར་ཅིག་བོད་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་ཀྱི་ཐོབ་ཐང་འདི་ཡི་དེ་ད། བོད་རིགས་ངས་ཅིག་ག་ད་ག་སོགས་རེད་བོད་ཀྱི་རྩོད་ལེན་རུ་བྱས་ནས་ད་བར་སྐབས་ཅིག་ཧ་ལམ་པའི་བོད་ཀྱི་གནས་ཚུལ་འདི་ད་འཇའ་རྒྱ་རི་ནང་བཞིན་བྱས་ནས་ཡལ་ཡལ་ལ་མཚམས་ལ་སླེབས་པའི་ཁ་ཐུག་ལ་ང་དེ་བཙན་བྱོལ་སླེབས། ཨེ་ནི། ཅིག་ང་རང་ཚོ་སློབ་གྲྭ་ཚུགས་ཡག་གི་མཚོན་པའི་ཅིག་ང་ཚོའི་ད་གའི་སྒྲིག་འཛུགས་དེ་ཚོ་བྱས་ནས་ད་ཞེ་པོ་ཅིག་ད་ང་ཚོས་ད་འཛུགས་སྐྲུན་བྱས་པ་རེད། འཛུགས་སྐྲུན་བྱས་པའི་ད་ལག་ཤེས་ལ་དེ་རིང་ཁ་སང་བོད་དོན་འདི་ག་སོགས་རེད་བོད་མངོན་གསལ་དོད་པོ་བྱས་ནས་བསྡད་བསྡད་ཡག་ཅིག་ངས་མ་གཞི་ཁ་སང་དུ་བ་བཤད་རྒྱུ་བྱུང་། ཨ་ནི། ང་ཐེངས་མ་དང་པོ་ཨ་མི་རི་ཀ་ཕྱིན་པའི་ཁ་ཐུག་ལ་ཡ། ཨ་ནི། གྲོས་ཚོགས་ཁོ་ཚོས་ཕྱག་མགྲོན་ཞིག་བཏང་། ཨ་ནི། གཞུག་གུ་དེ། ཨ་ནི་ང་ཚོ་སྐད་ཆ་རུ་བཤད་བྱས། ཨ་ནི་དེ་དུས་བ་དེ་གྲོས་ཚོགས་འཐུས་མི་ཞིག་གིས། ད་རྒྱ་མི། དམག་མི་པའི་ས་ཡ་མང་པོ་ཡོད་རེད། ཨ་ནི་ཏཱ་ལའི་བླ་མ་མི་གཅིག་རེད། ཡིན་ནའི་ཏཱ་ལའི་བླ་མ་མི་གཅིག་པོ་དེ་རྒྱ་མི་དམག་མི་ས་ཡ་མང་པོ་ཡོད་པ་དེ་གི་གླགས་ཁ་ཁོག་མ་རེད་ཟེར་ནས་དེ་འདྲ་བཤད་སོང་། ཟེར་ད་གང་ལྟར་ང་ཚོ་བདེན་པ་ཡོད་རེད། དྲང་པོ་དྲང་བཞག་བྱས་འགྲོ་གི་ཡོད་རེད། ཧམ་པ་བྱས་ནས་བཤད་ཡ། སྐྱག་རྫུན་བཤད་ནས་བྱེད་ཡ་ཁྱོན་བྱེད་ཁོག་མ་རེད། བསམ་པ་རྣམ་དག་བྱས་བྱས། ས་དེ་འདྲ་ཡིན་དུས་ད། ད་བར་དུ་ངས་ལོ་འདིའི་རིང་ལ་ཡ། བསམ་པ་རྣམ་དག་བྱས། ལས་འབྲས་དཔང་པོ་བྱས་བྱས་འདུག་སེ་བྱས་པ་ཡིན། ས་འདི་བྱས་པས་ནི། ལག་རྗེས་ལ་ཡ། གང་ལྟར་ཅིག་འཛམ་བུ་གླིང་ག་ས་ག་ནས་ཅིག་བོད་ཀྱི་དོན་དག་འདི་ད་ག་ཅིག་ཆབ་སྲིད་ཀྱི་གནས་ཚུལ་རུ་དེ་འདྲ་ཅིག་མ་ཡིན་པ། དྲང་བདེན་ཅིག་གི་ད་དོན་དག་ཡིན་བསྡད་པ། ད་དེ་མང་པོས་དོ་སྣང་བྱེད་ཀྱི་ཡོད་རེད། ཉིན་མོ་སྲུང་བརྩི་དང་འབྲེལ་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་འདི་ག་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ སྐུ་ཞབས་ཇེ་རམ་ཐ་ཀུར་མཆོག་དྲ་ཐོག་བརྒྱུད་ནས་ཕེབས་ཞུགས་གནང་བ་དང་། སྐུ་ཚབ་ཏུ་དངོས་སུ་མངའ་སྡེའི་ཤིང་ནགས་བློན་ཆེན་སྐུ་ཞབས་ར་ཀེཤ་པ་ཐ་ནི་ཡ་མཆོག་ཆེད་ཕེབས་གནང་ཡོད་པ་རེད། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་འཇུག་དད་ལྡན་པ་དང་། བོད་དོན་ཐོག་ལ་ཐུགས་ཁུར་ཧ་ཅང་བཞེས་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། ཨ་རིའི་གློག་བརྙན་འཁྲབ་མཁན་གྲགས་ཅན་སྐུ་ཞབས་རི་ཅར་གྷེར་མཆོག་དང་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་སྲི་ཞུའི་ལས་བྱེད་རྣམས་དང་། སྐྱབས་རྗེ་དགའ་ལྡན་ཁྲི་ཆེན་རིན་པོ་ཆེ་མཆོག་གཙོས་པའི་བླ་སྤྲུལ་རྣམ་པ། གཞན་ཡང་ཕྱི་ནང་གི་སྐུ་མགྲོན་རྣམ་པ་བཅས་མི་མང་མང་ཚོགས་སྟོང་ཚོ་བརྒལ་བར་མཉམ་ཞུགས་ཀྱི་དབུས་སུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། རིག་གཞུང་འདྲ་མིན་གྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་དང་བཅས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྤྱིར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་འདི་གའི་གཞུང་འབྲེལ་མཛད་སྒོ་ལ་དངོས་སུ་ཕེབས་གཏན་འཁེལ་ཡོད་ཀྱང་། གནམ་གཤིས་རྐྱེན་པས་སིམ་ལ་ནས་ཐད་འཕུར་གནམ་གྲུ་འཕུར་ཐུབ་མེད་པར་བརྟེན། དྲ་ཐོག་ནས་ཕེབས་ཞུགས་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བདེ་དང་བྱམས་བརྩེ་བ་གོང་འཕེལ་ཐད་ལ་ཐུགས་ཁུར་རྒྱ་ཆེ་མཛད་བཞིན་པར་བསྔགས་བརྗོད་གནང་བ་དང་ཆབས་ཅིག་ཁ་སང་སྔ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐད་ཀར་ཞལ་པར་བརྒྱུད་ནས་འཁྲུངས་སྐར་འཚམས་འདྲི་ཞུས་ཡོད་སྐོར་གསུངས་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་ལུས་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་འདོད་ཧ་ཅང་ཡོད་ན་ཡང་། རྒྱ་ནག་གཞུང་གི་དམ་དྲག་རྐྱེན་པས་དེ་ལྟར་གནང་ཐུབ་ཀྱི་མེད་པ་སོགས་བོད་ནང་གི་བོད་མི་ཚོའི་གནས་སྟངས་འགྲེལ་བརྗོད་གནང་ཡོད་པ་རེད། ཨ་ནི་བཙན་བྱོལ་ནང་ཡོད་མཁན་བོད་མི་ཚང་མ་དང་ལྷག་པར་དུ་བོད་ནང་ཡོད་མཁན་བོད་མི་ཚང་མ་ལོ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་ལྷ་དབྱར་གསོལ་དེའི་སྐབས་ལ་བོད་ནང་ལོགས་ལ་ད་དམ་དྲག་ཤུགས་ཆེན་པོ་ཡོད་རེད་དེ། དགའ་སྤྲོའི་གི་རྣམ་པའི་ཐོག་ནས་མཛད་སྒོ་ཚོགས་ཐུབ་ཡ་འདི་ཚོ་ཁག་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་སེམས་ནང་ལོགས་ལ་ཡང་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཡོད་པའི་གི་དགའ་བ་དང་སྤྲོ་སྣང་འདི་ཚང་མ་ལོ་ལ་ཡང་ཡོད་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་བཞིན་མཛད་སྒོའི་ཐོག་ལ་ཞབས་ལོ་25འཁོར་བའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གྲངས་བཞི་ལ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ལེགས་སྐྱེས་དང་། ལས་བྱེད་གཉིས་ལ་ལས་དོན་གཟེངས་ཐོན་གྱི་གཟེངས་རྟགས། ཆོས་རིག་ལས་ཁུངས་ནས་ཨ་ཅེ་ལྷ་མོའི་སྒྱུ་རྩལ་གྱི་ལོ་རྒྱུས་འཁོད་པའི་དཔེ་དེབ་ཞིག་དང་། སྐབས་གཉིས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་ཉམས་ཞིབ་མཐར་སོན་མཁན་བོད་ཀྱི་རིས་མེད་ཆོས་སྡེ་ཁག་གི་དགེ་འདུན་གྲངས་10ལ་ཕྱག་འཁྱེར་བཅས་གནང་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ནས་ཀྱང་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་རྣམ་གཉིས་ལ་འཕྲོད་བསྟེན་དང་འབྲེལ་བའི་སྤྱི་ཚོགས་ཞབས་ཞུ་གང་ལེགས་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུའི་ཕྱག་འཁྱེར་ཕུལ་ཡོད་པ་རེད། ཁ་སང་ཕྱི་དྲོར་དཔལ་ལྡན་བཀའ་ཤག་ནས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་གཞུང་འབྲེལ་སྐུ་མགྲོན་རྣམ་པར་སྣེ་ལེན་དང་འབྲེལ་གུང་ཚིགས་རྒྱས་སྟོན་ཞིག་གོ་སྒྲིག་ཡང་གནང་ཡོད་པ་རེད། ལྷག་པར་དུ་སྐུའི་འཁྲུངས་སྐར་ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་མཆོག་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་སོགས་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་ཀྱང་སྐུའི་འཁྲུངས་སྐར་ཉིན་མོར་འཚམས་འདྲི་ཞུས་གནང་འདུག་དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་ནང་པའི་སྐུ་ཚབ་དང་། འཇར་མན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་འདུག་ཡང་ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རིག་གཞུང་བློན་ཆེན་གཞོན་པ་ལྕམ་སྐུ་མི་ནག་ཤི་ལེ་ཁི་མཆོག་དང་། མངའ་སྡེའི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཨེས་པི་སིང་བྷ་གེལ་མཆོག་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨེ་ཌི་སིང་མཆོག་གིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་མཉམ་འཛོམས་ཐོག་ནས། སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་འདུ་འཛོམས་འདི་བཞིན་ལྡི་ལི་སྐུ་ཚབ་དོན་ཁང་གིས་གོ་སྒྲིག་གནང་བ་དང་། ཨ་རིའི་གཞུང་ཚབ་གཙོས་པའི་རྒྱལ་ཁབ་ཁག་17གྱི་གཞུང་ཚབ་པ་དང་གཞུང་ཚབ་ཁང་གི་ལས་སྣེ་གྲངས་60སོགས་ཁྱོན་ཕྱི་ནང་གི་སྐུ་མགྲོན་གྲངས་250ཡས་མས་ཤིག་མཉམ་འཛོམས་བྱུང་འདུག་སྐུ་མགྲོན་གཙོ་བོ་གི་གསུང་བཤད་ནང་དོན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ནང་ལ་འཁྲུངས་ཕྱོགས་ཀྱི་དེ་མ་རེད། འཁྲུངས་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་རྒྱ་གར་གྱི་ཨ་ནི་བུ་ཕྲུག་ཅིག་ཡིན། དུས་རྟག་ཏུ་བཀའ་གནང་གི་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་དེ་བྱམས་དང་སྙིང་རྗེའི་བདག་ཉིད། ང་ཚོ་འཛམ་བུ་གླིང་ལ་ད་ལྟའི་དུས་བབ་འདིའི་ནང་ལོགས་ལ་ལྷག་པར་དུ་དགོས་ཡ་གི་ཨ་ནི་སྐྱེས་བུ་དམ་པ་ཅིག་རེད། དེའི་ཐོག་ལ་ང་ཚོ་ཚང་མས་སློབ་སྦྱོང་བྱེད་དགོས་ཡ་དང་གཙོ་བོ་རྡོག་རྡོག་དེ་རང་གསུངས་སོང་ལགས་འོང་ད་དོན། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་ལ་ཡོད་པའི་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་གྱི་སྐབས་དང་པོའི་སྨན་རྩིས་སློབ་གཉེར་བ་རྣམས་སློབ་ཐོན་དང་ཉམས་གསོ། སྙན་རྩོམ་བཅས་ཡོངས་སུ་གྲུབ་པའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་ཡོད་པ་རེད། གཞན་ཡང་སྐུ་མགྲོན་དུ་བྱམས་མགོན་རྡོ་རྗེ་འཆང་ཀྭན་ཏིང་ཏཱ་ཡི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་དང་། སྡེ་ཚན་ཁག་གི་མཁན་བླ་སྤྲུལ་དང་དགེ་ལས་པ་སོགས་ལྷན་ཞུགས་གནང་འདུག་གཞན་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔེ་དེབ་དབུ་འབྱེད་དང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་དཔལ་སྤུངས་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་འདི་ཉིད་གསོ་རིག་སློབ་གཉེར་ཁང་ཚད་ལྡན་ཞིག་ཏུ་ངོས་འཛིན་གནང་བའི་ཕྱག་འཁྱེར་དང་། དེ་བཞིན་རྩིས་རམས་པ་དང་སྐབས་དང་པོའི་སྨན་རྩིས་སློབ་ཐོན་པ་རྣམས་ལ་བསླབ་པ་མཐར་སོན་གྱི་ཕྱག་འཁྱེར་བཅས་གནང་འདུག་བསླབ་པ་མཐར་སོན་གྱི་མཛད་སྒོ་འདིའི་སྐོར་ལ་དཔལ་སྤུངས་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་གྱི་སློབ་སྤྱི་བསོད་ནམས་རིན་ཆེན་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། དེ་རིང་ང་ཚོ་དེ་ལ་དཔལ་སྤུངས་ཤེས་རབ་གླིང་ལ་ཡ་མཛད་སྒོ་དེ་ད་གདན་ས་དཔལ་སྤུངས་ ཤེས་རབ་གླིང་བོད་ལ་ཡ་སི་ཏུ་པཎ་ཆེན་གྱིས་ཕྱག་བཏབ་ནས། དེའི་ནང་ལ་དཔལ་སྤུངས་ལྔ་རིག་སློབ་གླིང་ཟེར་བྱས། ད་དཔལ་སྤུངས་ལྔ་རིག་སློབ་གླིང་ནང་ལ་ཡ་རིག་པའི་གནས་ཆ་ཚང་འདྲ་པོ་ཅིག་ཡོད་བསྡད་པ་རེད། དེ་ཡོད་དུས་སྐབས་ལ་དེ་ཕྱག་བཏབ་ནས་ལོ་ད་268་འཁོར་བ་དང་། ད་དེའི་རྒྱུན་དེ་འཇམ་མགོན་རྡོ་རྗེ་འཆང་ད་སི་ཏུ་ད་སྐུ་ཕྲེང་12་པ་པདྨ་དོན་ཡོད་གྲུབ་པ་མཆོག་གིས་ད་རྒྱ་གར་ད་ཕྱིས་སུ་བཙན་བྱོལ་ཕེབས་དགོས་བྱུང་ནས་ང་ཚོ་ད་རྒྱ་གར་ནང་ལ་གཞི་ཚུགས་ནས། ཨ་ནི་གདན་ས་ཕྱག་བཏབ་པ་དང་སྦྲགས་ནས་རིམ་པས་བྱས་ནས་ད་སྔར་གྱི་དཔལ་སྤུངས་ཀྱི་ལྔ་རིག་སློབ་གླིང་གི་ད་རིག་གནས་ཀྱི་འཆད་ཉན་དེ་ཚོ་ཉམས་པ་སླར་གསོ་གི་ཆེད་དུ་ཨ་ནི་གསར་འཛུགས་བསྐྱངས་པ་རེད། དེ་ནི་ང་ཚོ་ད་ལྟ་འདི་ལ་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་ཟེར་ནས་རིན་པོ་ཆེ་གི་མཚན་གསོལ་ཡ་དང་། དོན་གཉིས་ནོར་བུའི་དགའ་ཚལ་ད་རང་དང་གཞན་གྱི་དོན་གཉིས་ཀ་ནུས་ཡས་ཀྱི་ད་རྟེན་འབྲེལ་བྱས་ནས་འདུག་མཚན་གནང་ཡོད་རེད་བ་ལ། ད་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་དེ་ད་གསར་འཛུགས་བསྐྱངས་ཡས་འདི་2011་ལ་རེད། 2011་ལ་གསར་འཛུགས་བསྐྱངས་ཡས་དེ་ད་གཙོ་བོ་དེ་འཇམ་མགོན་རྡོ་རྗེ་འཆང་གི་ཐུགས་འདུན་དུ་དངོས་གནས་ཨ་ནི་ད་རིག་གནས་འཆད་ཉན་ལག་ལེན་དེ་ཚོ་དངོས་གནས་ཡོད་པ་རེད་དེ། དེའི་སྐབས་ལ་དམིགས་བསལ་རིན་ཆེན་གཏེར་མཛོད་ཆེན་མོ་གི་ད་ཅིག་དབང་ལུང་ཁྲིད་གསུམ་ཅིག་འདུག་བསྐྱངས་ཡོང་གི་ཡོད་རེད། དེའི་སྐབས་ལ་ད་ལྟ་ཤེས་བྱ་ཀུན་ཁྱབ་མཛོད་དེ་ད་ང་ཚོ་རིག་པའི་གནས་ཐམས་ཅད་ཀྱི་འཇམ་མགོན་ཀོང་སྤྲུལ་གྱི་ད་དེའི་ནང་ཁྲིད་ལུང་མཐའ་དག་བོད་གངས་ཅན་ལྗོངས་ཀྱི་ད་ཅིག་གི་ཁྲིད་ཉམས་པ་དང་ལུང་ཉམས་པ་ཚང་མ་དེའི་སྒང་ལ་ད་ཅིག་བསྡུས་ཡོད་དུས་སྐབས་ལ། འདི་གི་མར་བཤད་ལུང་གནང་དུས་སྐབས་ལ་དེ་ནི་གཞི་ནས་རིག་གནས་མཐོ་སློབ་ཁང་བཙུགས་དགོས་རེད་ཅེས་ད་དེ་དུས་སྐབས་ནས་བཙུགས་པ་རེད། དེ་དུས་སྐབས་ལ་བཙུགས་ནས་བྱས་ནས་དེ་ནི་ད་དེའི་ནང་ལ་རིག་གནས་རེད། ད་ང་ཚོ་སྒྲ་རིག་ཟེར་ལབ་དེ་གཙོ་བོ་བརྡ་སྤྲོད་རིག་གནས། ཨ་ནི་དམིགས་བསལ་ད་གསོ་བ་རིག་པ་རེད་བ། ད་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་གསོ་བ་རིག་པ་དང་རྩིས་རིག་པ། ད་གཙོ་བོ་རྐང་རབ་དེ་གའི་གསུམ་སྐོར་ལ་སློབ་པ་སློབ་གཉེར་བྱེད་ཀྱི་ཡོད་རེད། ད་སློབ་པ་སློབ་གཉེར་ཙམ་མ་ཡིན་པ་ཨ་ནི་མཐའ་མ་ད་ཉམས་ལེན་གྱི་རིམ་པ་ཅིག་ཡོད་བསྡད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་ཕྱི་ཚེས་8་ནས་9་བར་རྒྱ་གར་བྱང་ཕྱོགས་སྦིར་ཁུལ་བོད་མི་གཞིས་ཆགས་སྦིར་བོད་ཚོགས་དང་སྦིར་སྡེ་དགེ། སྦིར་ནང་ཆེན་ཅོན་ཏ་ར་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་རེད་འདུག། ད་རིང་རེས་གཟའ་ཕུར་བུའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་བཞུགས་སྒར་རྡ་ས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་ཚོགས་ཁང་དུ་ནང་པའི་སློབ་གཉེར་ཁང་དབུ་བརྙེས་པའི་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། ཤེས་རིག་ལས་ཁུངས་ནས་གནང་ཐུབ་ཡག་གི་ནུས་པ་ག་འདྲས་བྱས་པ་འདྲ་བྱས་ན། ཨ་ནི་ཆོད་སེམས་བརྟན་པོ་ངང་ནས་ཞུ་ཆོག། ཁ་སང་དགོན་སྡེ་ཁག་གི་གཞི་རིམ་སློབ་གྲྭའི་འགན་འཁྱེར་མཁན་དེ་འདྲའི་མཇལ་ཡག་གོ་སྐབས་རག་པའི་སྐབས་ལ་ངས་ཞུ་རྒྱུ་བྱུང་། ད་ཤེས་རིག་ལས་ཁུངས་ངོས་ནས་མཐུན་འགྱུར་བྱེད་ཡག་དེ་ང་ཚོའི་འགན་རེད། ཨ་ནི་འགན་ཡིན་པ་ནང་བཞིན་ང་ཚོས་གང་ཐུབ་ཐུབ་ཅིག་ཟབ་སྦྱོང་ཕུལ་ཡག་དང་། ད་ག་ནང་བཞིན་སྒྲུང་དེབ་དང་ཀློག་དེབ་དང་མཐུན་འགྱུར་བྱ་ཐུབ་ཡག་ཚང་མ་ཨ་ནི་བྱ་གི་ཡིན། ད་དེ་ཤེས་རིག་ལས་ཁུངས་ཀྱི་འགན་ཆགས་བསྡད་ཡོད་རེད། དེ་ང་ཚོ་ཤེས་ཀྱི་ཡོད། ཞུ་གི་ཡིན་ཞུས་པ་ཡིན། སློབ་གཉེར་ཁང་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག། མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག། གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་བཅས་ལྷན་ཞུགས་གནང་འདུག། དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་རིན་པོ་ཆེ་བློ་བཟང་རྒྱལ་མཚན་མཆོག་གིས་འདི་གར་ནང་པའི་སློབ་གཉེར་ཁང་ཞིག་དབུ་འཛུགས་གནང་བའི་དགོས་པ་གང་ཡིན་ངོ་སྤྲོད་གནང་གསལ། རྣམ་པ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ང་ཚོ་འདིའི་ཚོགས་ཡ་དེ་ཨ་ནི་ང་ཚོ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངོས་ནས་ནང་པའི་སློབ་གཉེར་ཁང་ཅིག་ཨ་ནི་དབུ་འཛུགས་ཞུ་གི་ཡོད། དེ་གི་ཨ་ནི་དབུ་བརྙེས་པའི་གི་ད་རྟེན་འབྲེལ་མཛད་སྒོ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་ནི་དབུས། འོ་ད་ག་ནང་བཞིན་ད་ཤེས་རིག་བཀའ་བློན་མཆོག་རེད། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་ང་ཚོ་ཚོགས་མི་ཚང་མས་དེ་རིང་འདིའི་མཛད་སྒོ་གཙོ་བོ་དེ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངོས་ནས་ཨ་ནི་བོད་ཀྱི་གདན་ས་ཁག་དང་འདི་ག་དེ་ཨ་ནི་སློབ་གཉེར་གནང་བཞིན་པའི་དེ་སློབ་གཉེར་དེ་རྒྱ་གར་གཞུང་གི་ངོས་ལེན་ཡོད་པ་ཅིག་བྱེད་ཡ་གི་ད་ཐབས་ལམ་དེ་འདྲ་ཅིག་བསྟེན་པའི་སྒོ་ནས་ང་ཚོ་ལས་ཀ་འདི་བྱེད་ཀྱི་ཡོད་རེད། བྱས་ཙང་ད་དེ་རྒྱ་གར་གཞུང་གི་ཨ་ནི་ངོས་ལེན་ཡོད་པ་ཅིག་ཡོང་ཡ་ལ་ང་ཚོ་དང་པོ་མཐོ་རིམ་སློབ་གྲྭ་ད་མ་རེད། དང་པོ་དེ་ཨ་ནི་ང་ཚོ་ཨིན་སི་ཊི་ཊུ་ཊི་ཟེར་ད་ནང་པའི་སློབ་གཉེར་ཁང་རང་གི་མཚན་ཐོག་ནས་ཅིག་བཟོས། ཨ་ནི་དེ་ནས་རིམ་པས་རིམ་པས་ད་མཐོ་རིམ་སློབ་གྲྭ་ཅིག་ལ་བསྒྱུར་ཡ་ལ་ང་ཚོ་ལས་ཀ་འགྲོ་བསྡད་ཡོད་རེད་ཟེར་ཞུ་ཡ་ཅིག། གཟའ་འཁོར་འདིའི་རེས་གཟའ་མིག་དམར་དང་ལྷག་པ་བཅས་ཉིན་གྲངས་གཉིས་ཀྱི་རིང་ལ་དབྱིན་ཡུལ་གཞུང་གི་Foreign Commonwealth and Development ལས་ཁུངས་ནས་ཆོས་དད་རང་དབང་གི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་པ་དང་། ཚོགས་འདུའི་ཐོག་ལ་ཕྱག་སྦྲེལ་རྒྱལ་ཁབ་ཁག་གི་སྤྱི་དམངས་དང་བློན་ཆེན་ལས་ཁུངས་ཀྱི་སྐུ་ཚབ་མཉམ་འཛོམས་ཀྱིས་ཆོས་དད་རང་དབང་གོང་མཐོར་གཏོང་རྒྱུས་མཚོན་པའི་ཆོས་དད་རང་དབང་ལ་རྡོག་རོལ་གཏོང་མཚམས་འཇོག་རྒྱུའི་ཐད་ལ་རྒྱལ་སྤྱིའི་ཐོག་ནས་འབད་བརྩོན་གནང་རྒྱུའི་སྐོར་ལ་བགྲོ་གླེང་གནང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་དྲུང་ཆེ་བློ་ཆོས་བསམ་གཏན་ལགས་རྣམ་གཉིས་ཚོགས་འདུར་ལྷན་བཅར་གྱིས་རྒྱབ་ལྗོངས་སྣ་ཚོགས་ནས་ཡིན་པའི་བློ་མཐུན་འཐབ་རྩོད་པ་ཁག་ཅིག་དང་ལྷན་དུ་མཇལ་འཕྲད་གནང་ཡོད་པ་མ་ཟད། བོད་དོན་ཐོག་ལ་གོ་རྟོགས་རྒྱ་ཆེ་སྤེལ་ཐུབ་པ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།